ཧེ་ལོ། ལྷན་རྒྱས་ཁམས་བཟང་། ང་ཚོའི་ཆེ་ནལ་ཐོག་བསྐྱར་དུ་ཕེབས་པ་དེ་ངས་དགའ་བསུ་ཞུ་གི་ཡོད། དེ་ལ་ངེད་ཀྱིས་མང་པོ་ཞིག་བྲིས་ནས་བཞག་ཐུབ་ར། འདི་བརྙན་ཐུང་འདི་ང་ཐེངས་མ་གཉིས་པ་ཤུཊ་བྱེད་ཀྱི་ཡོད་སོང་ཙང་། ཨ་ནི་མང་པོ་ཞིག་ངེད་ཀྱི་འགྲེལ་བཤད་སྔོན་ལ་ཆགས་ཚར་བ། ང་མགོ་ནས་ཡང་བསུ་བའི་ཉོབ་སོང་ར། དགོངས་པ་ཚོམས། ཨ་ནི་ཧེ་ལོ། ངེད་ཀྱི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། གལ་སྲིད་ང་ཚོའི་ཆེ་ནལ་ཐོག་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཡིན་གཅིག་ང་ཚོའི་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་གནང་། གལ་སྲིད་ལྷན་རྒྱས་ཚོ་སོ་སོ་ཨིན་ཇི་བོད་སྐད་ནང་ལ་ཨིན་ཇི་སྦྱང་ན་འདོད་པ་ཡོད་ཆོག་འགྲོ་ཡིན་ན། ང་ཚོ་བདུན་ཕྲག་རྟག་པར་དེ་འདྲའི་བརྙན་ཐུང་འགྲོ་ཅིག་བཟོ་བསྡད་ཡོད་རེད། ད་རིང་གི་བརྙན་ཐུང་འདི་ནང་ལ་ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་ལ་Words with Silent Letters དེ་ནི་ཨིན་ཇི་ནང་ལ་ར་ང་ཚོ་ཚིག་ཁ་ཤས་ནང་ལ་ག་རེ་ཡོད་རེད། ལེ་ཊར་ར་ABCD ལེ་ཊར་ཁ་ཤས་མེད་པའི་དབང་དུ་བཏང་དགོས་རེད། དག་ཆ་མེད་པའི་དབང་དུ་བཏང་དགོས་རེད་ལབ་འགྲོ་ཁ་ཤས་ཅིག་ཡོད་ར། འདི་ལྷན་རྒྱས་ཚོ་མཉམ་དུ་ལ་ད་རེས་ཅིག་ཞུས་ན་བསམ་སོང་། ཨ་ནི་མུ་མཐུད་གཟིགས་རོགས་གནང་། ལགས་སོ། སྤྱིར་བཏང་བྱས་ན་ང་ཚོ་ཨིན་ཇིའི་ལེ་ཊར་26ཡོད་པ་བྱས། ཨ་ནི་འདི་ནང་གི་ཚང་མ་ལེ་ཊར་ད་རིང་ཚང་མ་ག་ཞིག་སའི་ལེན་ཊི་གོ་བ་གོ་བ་ཆགས་ཡོད་རེད། མེད་པའི་དབང་དུ་གོ་བ་བཏང་ཡོད་རེད་ལབ་དེ་ཞུས་བསྡད་ན་ངའི་བརྙན་ཐུང་དཔེ་རིང་པོ་ཆགས་ས་རེད་བསམ་སོང་ར། སོང་ཙང་ངེད་ཀྱིས་ཚང་མ་ཅིག་མ་ཞུ་བ་བྱས། ད་རིང་ངས་ཚིག་ལེ་ཊར་ཁ་ཤས་ཤིག་བྲིས་ཡོད། འདི་ཡག་པོ་རོགས་ཅིག་རེད་ན། ཨ་ནི་རྗེས་མ་མུ་མཐུད་ནས་ཡང་གཞན་པ་དེ་ཚོ་བ་ཅིག་བཟོ་ན་བསམ་སོང་། ཨོ་ཁེ། ལགས་སོ། ཨ་ནི་འགོ་ཚུགས་དགོས་འདུག་ར། དང་པོ་དེ་ལ་ང་ཚོ་A། ད་ལེ་ཊར་Aའདི་ག་དུས་མེད་པའི་དབང་དུ་བཏང་བ་རེད་ལབ་ན། ངས་དེ་ལ་ALLY ཨེ་ལི་ལབ་བྲིས་ཡོད་འདུག་ར། དེ་ལ་ཅིག་གཟིགས་འདུག་ར། ལེ་ཊར་མཐའ་མ་ལ་ང་ཚོ་ALLY ཨེ་ལི་ལབ་བྲིས་འདུག་ར། LLYགི་སྔོན་ལ་Aཡོད་ན་ང་ཚོ་Aའདི་ག་རེ་བྱེད་དགོས་རེད། མེད་པའི་དབང་དུ་བཏང་དགོས་རེད། འདིའདི་ཡང་ཀློག་དགོས་ཡོད་རེད་ར། ཁོ་གི་རྒྱབ་ལོགས་ལ་ALLY མ་རེད་འདུག་ར། འདི་གི་རྒྱབ་ལ་LLYརེད་འདུག་སོང་ཙང་འདིའི་ཚིག་འདི་ག་རེ་བྱེད་དགོས་རེད། Romantically. Romantically. Romantically ལབ་དུས་བརྩེ་བ་བྱས་ནས་ར། གཉིས་པ་དེ་ག་རེ་རེད། Logically. Logically. Logically ལབ་ན་རིག་པ་བཏང་ནས་ཅིག་སྐད་ཆ་བཤད་ཡིན་ནའི་རེད། རིག་པ་བཏང་ཡ་ཅིག་ཡོད་ར། ཚད་མ་རིག་པ་འགྲོ་ལེགས་དོ་ང་ཚོ། འོ་དེ་ལ་logic དང་logically ར། Romantically. He held her hand romantically. ཁོ་གིས་མོའི་ལག་པ་བརྩེ་བ་བྱས་ནས་འཇུས་སོང་ལབ་ཀྱི་ཡོད་ར། ལགས་སོ། Aའདི་འདུག་སེ་གཙང་མ་བྱས། ད་གཉིས་པ་Bབྱེད་ར། Bའདི་ག་དུས་མེད་པའི་དབང་དུ་བཏང་དགོས་ལབ་ན། ད་ལྟ་སྟངས་གཉིས་ཡོད་རེད་ར། Bགི་རྒྱབ་ལོགས་ལ་Tཡོད་དང་། Bགི་སྔོན་ལ་Mཡོད་ན། ཨ་ནི་Bའདི་མེད་པའི་དབང་དུ་བཏང་དགོས་རེད། སོང་ཙང་འདི་ཚིག་འདྲ་བོ་འདི་ག་འདྲ་ཆགས་རེད། DOUBT འདི་ལ་བ་དང་ཊ་གཉིས་ཀ་གི་སའུན་ཌི་འདི་མ་ཐོན་པ་བྱས། བ་འདི་མེད་པའི་དབང་དུ་བཏང་ནས་doubt། Doubt། དོགས་པ་ལ་doubt ལབ་ར་ང་ཚོ། ཨ་ནི་DUMB། Mགི་རྗེས་ལ་Bཡིན་ཙང་Bམེད་པའི་དབང་དུ་བཏང་ནས་dumb། Dumb ལབ་ན་སྐད་ཆ་བཤད་མ་ཐུབ་མཁན་ར། གླེན་པ། ལགས་སོ། ད་འདི་Bབྱས། ད་གསུམ་པ་Cའདི་ག་དུས་མེད་པའི་དབང་དུ་བཏང་དགོས་རེད་ལབ་ན་ར། ལས་སླ་པོ། Cགི་སྔོན་ལ་གལ་སྲིད་Sཡོད་ན། Cགི་སྔོན་ལ་Sཡོད་ན་Cའདི་མེད་པའི་དབང་དུ་བཏང་ཡ་རེད། སོང་ཙང་འདི་ག་རེ་ཆགས་རེད། Fascinate། Fascinate ལབ་དུས་ཁོ་ཧང་སང་ཡ་འགྲོ་དང་ཡིད་དབང་འཕྲོག་སོང་ལབ་ཡ་ཅིག་ཡོད་ར། འོ་དེ་འདྲ་འགྲོ་ལ། Fascinate། ང་ཚོ་ཅ་ལག་བིའུ་ཊི། ཅ་ལག་སྙིང་རྗེ་མོ་འགྲོ་མཐོང་ནས་ང་ཚོ་fascinate བྱེད་ཀྱི་འདུག་ར། འོ་དེ་འདྲ་འགྲོ་ལ་fascinate ལབ་རེད། ཡིད་དབང་འཕྲོག་པ་ལ། Next དེ་ག་རེ། Scissor། SCISSORS། Scissor། Scissor ཟེར་ན་བྱམས་བརྩེ་ར། ཨ་ནི་རྗེས་མ་དེ་Dདེ་ག་དུས་མེད་པའི་དབང་དུ་བཏང་བ་རེད་ན། Dགི་སྔོན་དང་རྗེས་ལ། Dགི་འགྲམ་ལ་སྔོན་དང་རྗེས་ལ་Nཡོད་པ་བྱས་ན་Dདེ་མེད་པའི་དབང་དུ་བཏང་བ་རེད། འདི་ག་རེ་ཆགས་རེད། Handsome། Handsome མ་རེད་ད། ཁོ་དཔེ་handsome འདུག He's very handsome ལབ་དུས་ཙམ་པོ་ལ་Dགི་སའུན་ཌི་འདི་སླེབས་ཀྱི་ཁོ་ར་མ་རེད་ར། Handsome། Handsome མ་རེད། Handsome། ད་ཡང་ལྷན་རྒྱས་ཚོ་ཡིད་ལ་གཟིགས་ཡོད་ར། ང་ཚོ་HAND hand ལབ་དུས། Hand ལབ་དུས་ལག་པ་ལ་hand ལབ་ཀྱི་ཡོད་ལབ་ཀྱི་ཡོད་ར། འདི་ང་ཚོ་ཚིག་གཅིག་hand ལབ་དུས་ཁོ་ཚིག་གཅིག་ལ་འགྲོ་སྟངས་ལྟར་ན་ཁོ་འདུག་ཟེར་ན་ཡང་འགྲིག་གི་ཡོད་ས་རེད། ཡིན་ན་ཡང་སྐད་རིགས་ཁ་ཤས་ནང་ང་ཚོ་hand hand རང་ལབ་ཀྱི་རེད་ལབ་ཀྱི་འདུག་ད་ར། འདི་ལྟ་སྟངས་གཅིག་འདུག་ལྟ་སྟངས་གཉིས་པ་དེ་ག་རེ། ཚིག་གཅིག་རང་HAND hand ཡིན་ན་hand ལབ་ཆོག་གི་རེད་ལབ་ཀྱི་ཡོད་ར། དེ་ལ་ང་ཚོས་ག་རེ། Handsome ལབ་དེ་contraction ལེ་ཊར་གཉིས་མཉམ་དུ་བསྡུས་འཇོག་ལོ་ཆགས་ཀྱི་འདུག་ར། དེ་འདྲའི་རོ་ཚིག་ཡིན་དུས་ཙམ་པོ་ལ་ང་ཚོ་ག་རེ་ལབ་དགོས་རེད། Dདེ་མེད་པའི་དབང་དུ་བཏང་དགོས་འདུག Handsome། ཨོ་ཁེ། ཨ་ནི་དེ་རྗེས་མ་དེ་ག་རེ། Wednesday ལབ་ན་ནོར་གོ་རེད། Dགི་རྒྱབ་ལོགས་ལ་N འདུག་ཨ། དགོངས་དག། འདི་གི་བརྙན་ཐུང་ངེད་ཀྱི་ད་ལྟ་ང་ཚོའི་གི་ནམ་རྒྱུན་ནས་རྒྱུན་ལྡན་ཨིན་ཇི་གི་ཚིག་ནོར་འཛོལ་ཐོན་བསྡད་ཡ་ག་ཅིག་wrong pronunciation་ག་རེ་ག་རེ་གཏོང་དགོས་རེད་ལབ་ཚིག་12་ཀྱི་ཨིན་ཇི་བརྙན་ཐུང་ཅིག་བཟོས་ཡོད་ར། འདི་ངེད་ཀྱི་i card་ནང་བླུགས་གི་ཟེར་ལེན་ངེད་ཚོ་གཟིགས་འདོད་ཡོད་ན་འདི་ནང་ལ་ངས་ཡིག་བཤད་ཡོད་རེད། འདི་Wednesday་མ་རེད། འདི་Wednesday། N་འདི་མེད་པའི་དབང་དུ་བཏང་བ་རེད་བ། Wednesday, Wednesday། ཨ་ནི་འདི་རྗེས་མ་འདི་E། ད་E་འདི་དཔེ་ལས་སླ་པོ་མེད་པའི་ག་དུས་བཏང་དགོས་རེད། E་འདི་ག་དུས་ནས་ཡི་གེ་མཐའ་མ་ལ་སླེབས་ན་E་འདི་མེད་པའི་དབང་དུ་བཏང་དགོས་རེད་བ། འདི་གཅིག་བྱས། ཨ་ནི་གལ་སྲིད་E་འདི་མཐའ་མ་ལ་ཡོད་དུས་མེད་པའི་དབང་དུ་བཏང་ན། ཨ་ནི་འདི་སྒང་གི་vowel་ཅིག་ཡོད་རེད་བ། འདི་ག་རེ་རེད། Short vowel sound་སྟོན་ཡོད་མ་རེད། Long vowel sound་སྟོན་དགོས་རེད། སོང་ཙང་འདི་ག་རེ་ཆགས་རེད། Hope། O་གི་long sound་འདི་ཨོ་ཡིན་དུས། O་གི་short sound་འདི་ཨོ་ར། དཔེར་ན་ཆ་བཞག་ན་HOP་གཅིག་པུ་ཡིན་ན་hop། ད་ལྟ་kangaroo་དེ་ཚོ་hop་jump་རྒྱབ་འགྲོ་ཡ་ཞིག་འདུག That is hop། འདི་ག་རེ་ཆགས་རེད། Hope། Hope་ལབ་དུས་རེ་བ། རེ་བ་བྱས་ལ་hope། ལགས་སོ། ཨ་ནི་འདི་རྗེས་མ་འདི་ག་རེ་རེད། Cake། Cake། Cake་ལབ་ན་ང་ཚོ། Cake་ལ་བོད་སྐད་ནང་ཚིག་འདྲ་མི་འདྲ་མང་པོ་སླེབས་འདུག་ར། ཡིན་ཡང་ང་ཚོ་birthday་བཏང་དུས་ཙམ་པ་ལ་cake་ཟེར་གྱི་ཡོད། འདི་cake་འདི་བྱས། Cake་ལ་བོད་སྐད་ནང་ཏག་ཏག་ཅིག་ག་རེ་སླེབས་ཡོད་གལ་སྲིད་ལྷན་རྒྱས་ཚོ་མཁྱེན་གྱི་ཡོད་ན་ཡིན་གཅིག་མཆན་གྱི་comment section་ནང་མཆན་རྒྱབ་རོགས་བྱེད་ལབ་ཡིན་ར། ཏྲེ་བོར་འགྲོ་སླེབས་འདུག་ར། ཨ་ནི་འདི་རྗེས་མ་འདི་ག་རེ་ཆགས་འདུག G། G་འདི་ལ་ང་ཚོ་ཡང་ཏག་ཏག་གཉིས་ཡོད། ད་N་ཅིག་འདུག N་འདི་letter་ཡ་མ་མང་ཆེ་བ་འདི་silent་ག་དུས་འགྲོ་རེད། N་འདི་གི་ལྟ་ནས་silent་འགྲོ་སྟངས་དཔེ་མང་པོ་ཡོད་རེད། N་ཡོད་ན་མེད་དབང་དུ་བཏང་དགོས་ཡོད། མང་ཆེ་བ་ཅིག་ལ་N་འདི་ཆགས་སྡང་འགྲོ་ཡོད་རེད། དེ་ལ་ཡང་ང་ཚོ་ག་རེ་G་གི་རྗེས་ལ་N་སླེབས་པ་རེད་བྱས་ན་ཨ་ནི་ག་རེ་G་འདི་མེད་པའི་དབང་དུ་བཏང་ཡ་རེད་ར། སོང་ཙང་SIGN་འདི་ག་རེ་G་འདི་མེད་པའི་དབང་G་ལ་ག་སླེབས་ར། G་འདི་མེད་པའི་དབང་དུ་བཏང་ནས་sign། རྟགས་ར། རྟགས་ག་རེ་ཡོད་རེད་ལས་sign་ག་རེ་འདུག་ལས་བརྗོད་ར། འདི་བྱས་གཅིག་པ་གཅིག་རྐྱང་ངས་འདི་ལ་ཡང་ཚིག་གཅིག་བྲིས་འདུག་ར། དེ་འདི་FOREIGN། G་གི་རྗེས་ལ་N་འདུག Foreign། G་འདི་མེད་པ་བཟོས་ནས་foreign། Foreign་ལབ་ན་ཕྱི་རྒྱལ་ར། ལགས་སོ། ད་ཡང་གཞན་པ་གཅིག་ག་རེ་ཡོད་ན་G་གི་རྒྱབ་ལ་H་ཡོད་ན། ཨ་ནི་ཡང་ག་རེ་G་འདི་ཡང་བསྐྱར་མེད་པའི་དབང་དུ་བཏང་ཡ་རེད། སོང་ཙང་HIGH་འདི་ག་རེ་ཆགས་རེད། High། འདི་high, hello, hi་འདི་མ་རེད། HIGH, high་འདི་ག་རེ་ཡང་མཐོ། མཐོ་ལབ་འདི་high་འདི་རེད། འདི་གི་རྗེས་མ་འདི་ག་རེ་རེད། H། H་འདི་ག་དུས་མེད་པའི་དབང་དུ་བཏང་དགོས་ཡོད་རེད་ལབ་ན། H་གི་སྔོན་ལ་W་སླེབས་ན་ར། ཨ་ནི་H་འདི་མེད་པའི་དབང་དུ་བཏང་ཡ། ང་ཚོ་WH word་གི་བརྙན་ཐུང་དེ་ངས་འདི་ངས་ལ་བཟོ་ཡོད། ཨ་ནི་དྲི་བ་དྲི་ཡ་གི་ཚིག་འགྲོ་ཡོད་ར། འོ་དེ་འདྲ་འགྲོ་ཡོད་ན་H་འདི་མེད་པའི་དབང་དུ་བཏང་ནས་ཁོ་ག་རེ་ཆགས་རེད། What། What། ག་རེ་ལབ་བརྗོད་ར། ག་རེ་ལབ་དེ་རང་རེད། ཨ་ནི་H་གི་རྒྱབ་ལ་O་སླེབས་ན་ཨ་ནི་H་འདི་མེད་པའི་དབང་དུ་བཏང་ཡ་རེད། ཨ་ནི་HOUR་འདི་hour། Hour། Hour་ལབ་དུས་ཆུ་ཚོད་གཅིག་ར། 1 hour, 2 hour་ལབ་འདི་ར། ང་ཚོ་ཆུ་ཚོད་ལ་hour་བྱས། ཨ་ནི་འདི་འདྲ་པོ་འདྲ་པོ་ཡང་ཚིག་དེ་ལ་གཅིག་བྲིས་འདི་ར། ངེད་ཀྱི་HONEST། Honest་མ་རེད་ད། མི་དྲང་བདེན་འདུག་དྲང་པོ་འདུག་ལབ་བརྗོད། That is honest། Honest་མ་རེད། Honest་ར། འདི་བྱས། ད་འདི་རྗེས་མ་འདི་I། I་བརྗོད་ར། ཚིག་མང་ཆེ་ཚང་མ་ནང་I་ཀློག་སྟངས་འདུག་རང་ཀློག་གི་འདུག I་འགྲོ་གི་འདུག་ཡིན་ནའི་ད་འདིའི་ཚིག་འདི་ལ་I་འདི་མེད་པའི་དབང་དུ་འགྲོ་བཏང་ཡ་རེད་ར། འདི་དཀྱིལ་མ་ལ་I་ཞིག་སླེབས་འདུག་ཁོ་business་མ་རེད་ར། Business། ང་ཚོ་ང་རང་འགྲོ་ཁམས་པ་འགྲོ་ན་མང་པོ་ཞིག་business་ལབ་ནས་ང་ཚོ་ནམ་རྒྱུན་སྐད་འདི་ཁམས་སྐད་འདི་ནང་ལ་འདི་ཤུགས་ཆེན་པོ་ཡོད་དུས་business, business་འགྲོ་ལེགས་འདུག་ར། Business་མ་རེད་ད་ར། Business། Business། I་འདི་མེད་པའི་དབང་དུ་བཏང་ཡ་རེད་ད། Business། ཚོང་ལ་business་ལབ་ར་ང་ཚོ། འདི་གི་རྗེས་མ་འདི་K། K་འདི་ག་དུས་མེད་པའི་དབང་དུ་བཏང་དགོས་ལབ་ན་དཔེ་ལས་སླ་པོ་ཡོད། K་གི་སྔོན། K་གི་རྗེས་ལ་N་སླེབས་པ་བྱས་ན། K་གི་རྗེས་ལ་N་སླེབས་ན་K་འདི་མེད་པའི་དབང་དུ་བཏང་ཡ་རེད། ཨ་ནི་དཔེར་ན་ཆ་བཞག་ན་འདི་K་གི་རྗེས་ལ་N་འདུག K་འདི་མེད་པའི་དབང་དུ་བཏང་ནས་ཁོ་ག་རེ་ཆགས་རེད། NIFE, knife། KNIFE, knife་ལབ་དུས་གྲི། གྲི་ལ་knife་བྱས། ཨ་ནི་KNUCKLE, knuckle། Knuckle་མ་རེད། Knife་མ་རེད། Knuckle། K་འདི་མེད་པའི་དབང་དུ་བཏང་བ་ཡོད་ར། ག་ཡིན་ན་K་གི་རྗེས་ལ་N་འདུག Knuckle་ལབ་ན་ང་ཚོ་འདི་ཚིག་ཐོ་ཞིག་འདུག་འདི་ལ་knuckle། ང་ཚོ་ཨ་ནི་ཕོ་གསར་འགྲོ་དེ་ཚོ་འཛིང་དུས་ཙམ་པོ་ལ་knuckle band་འགྲོ་དེ་གྱོན་གྱི་འདུག་ར། འདི་བྱས། ཨ་ནི་ཡང་གཅིག་པ་གཅིག་རྐྱང་འདི་ལ་KNOW། K་གི་རྗེས་ལ་N་འདུག K་འདི་མེད་པའི་དབང་དུ་བཏང་ནས་ཁོ་ག་རེ་ཆགས་རེད། Know། Do I know you? ང་ཁྱེད་རང་ངོ་ཤེས་ཀྱི་ཡོད་རེད། ངོ་ཤེས་པ་བརྗོད་ར། འོ་དེ་ལ་ག་རེ་རེད། Know། ཨོ་ཁེ། ད་མཐའ་མ་དེ་ལ་ག་རེ་རེད། L། L་འདི་མེད་པའི་ག་དུས་དབང་དུ་བཏང་བ་ཡོད་ལབ་པ་རེད་བྱས་ན། SHOULD, should, WOULD, would, COULD, could, should, would, could ར། should, would, could དེ་འདྲ་མ་རེད། should, would, could དེ་ཚོ་གསུམ་ཡན་ག་རེ་བྱ་བའི་ཚིག་གྲོགས་རེད། modal verb རེད། དེ་ཨ་ནི་modal verb དང་བྱ་བའི་ཚིག་གྲོགས་རེད་ཡང་ལབ་རེད་ར། ཨ་ནི་can, will, shall གི་འདས་ཚིག་རེད་ལབ་ཞུ་ར། ཡིན་ནའི་ད་འདི་ག་རེ་དེ་དུས་ཙམ་པ་ལ་L འདི་མེད་པའི་དབང་དུ་བཏང་དགོས་ཡོད་ར། ལོགས་ཀ་ཡོད་མ་རེད། ཨ་ནི་དཔེར་ན་ཆ་བཞག་ན་འདི་ལ་ཡང་ཚིག་གཅིག་ཡོད་རེད། TALK, talk, talk མ་རེད། talk། ད་འདི་L འདི་ད་ནམ་རྒྱུན་ད་གིན་ཡིན་ན་ངེད་ཀྱི་N གི་རྗེས་ལ། K གི་རྗེས་ལ་N ཡོད་ན་K མེད་པའི་དབང་དུ་བཏང་དགོས་རེད་ལབ་འདུག་ད་ཐ་མ་དེ་ལ་E ཡིན་ན་E མེད་པའི་དབང་དུ་བཏང་དགོས་རེད་ལབ་ཞུ་ར། ད་འདི་འགྲོ་སྟངས་འདི་L ལ་ག་འདྲས་བལྟ་དགོས་རེད་ལབ་དེ། ཅིག་ང་ཡག་པོ་ཞིག་རྙེད་མ་སོང་ར། ང་རང་ཡིན་ནའི་ཅིག་ག་དུས་ག་དུས་མེད་པའི་དབང་དུ་བཏང་དགོས་ཡོད་ན་ངས་ཤེས་ཀྱི་ཡོད། ཡིན་ན་ཡང་ག་རེ་བྱས་ནས་རེད་ལབ་ན། ཅིག་རྒྱུ་མཚན་མེད་ཆོག་རོ་ཞིག་ཏུ་དེར་ར། ག་ཅིག་ན་ན་ཡང་ཨིན་ཇི་འདི་ན་ང་ཚོ་ལབ་ར་ཚིག་མང་པོ་ཅིག་དམིགས་བསལ་ཅན་ཅིག་རེད། ལུང་པ་གཞན་པ་ནས་གཡར་ཆོག་རེད་ལབ་འགྲོ་ཡོད་ར། ནས་ད་L ལ་ཡང་ལས་སླ་པོ་ཅིག་ལྟ་སྟངས་ག་འདྲ་འདུག་ལབ་ན། ཁ་ལ་ནམ་རྒྱུན་མ་སྐད་ཆ་བཤད་དུས་ལྕེ་ལ་ར་ང་ཚོ་L འདི་བདེ་བོ་འདུག་ན་ཨ་ནི་L འདི་ཀློག་དགོས་རེད་ལབ་བརྗོད་ར། L འདི་གཅིག་པུ་ཅིག་ལ་རེད་ད། ཚིག་གཞན་པ་འདི་ཚོ་ལབ་ཀྱི་མེད། ཨ་ནི་གལ་སྲིད་སྐད་ཆ་བཤད་དུས་ཙམ་པོ་ལ་ཨིན་ཇི་ནང་ལ་དེ་འདྲ་letter, word ཁ་ཤས་L འདི་ལྕེ་ལ་བདེ་བོ་མེད་ན་ཨ་ནི་L འདི་ཀློག་ཡ་ཡོད་མ་རེད་ལབ་ར། དཔེར་ན་ཆ་བཞག་ན་talk ལབ་དུས་ང་ཚོ་སྐད་ཆ་བཤད་པ་ལ་talk ལབ་ར། talk ལབ་ན་L འདི་ཅིག་ཐལ་བ་རྒྱག་རྒྱུ་འགྲོ་ཞིག་འདུག་དེ་དུས་ཡིན་ན་L འདི་དག་ཆ་འདི་བྲིས་ནས་ཀློག་ཡ་ཡོད་མ་རེད་ལབ། དེ་ཚོའི་ནང་ནས་འགྲོ་སྟངས་ངོ་དེ་འདྲའི་འགྲོ་རེད་ཤག་རེད། འོ་དེ་རེད་འདུག་ལགས་སོ། ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། འདི་བར་དུ་གཟིགས་ཞུས་ཡོད་ན་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་རིང་གི་བརྙན་ཐུང་འདི་བརྒྱུད་ནས་ལྷན་རྒྱས་ཚོ་ལ་ཅིག་ཚང་མ་ག་ཅིག་འགྲོ་སྟངས་མ་ཤེས་ན་ཡང་A ཡང་མིན་ན་B ཨ་ལས་འདི་འདུག་སེ་རེད་འདུག་ཨ་ལས་སོ་སོ་ལ་ཅིག་རིག་པ་རྙེད་ཡིན་པ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ད་ལྟ་བར་དུ་ང་ཚོའི་གི་channel དེ་ལ་subscribe བྱེད་རྒྱུ་ཡིན་ན་ཡིན་གཅིག་མིན་གཅིག་subscribe བྱེད་རོགས་གནང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་ཚུལ་དེ་ལ་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་ཡ་གི་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ཚོ་གལ་སྲིད་གཞན་པ་ཨིན་ཇི་སྦྱང་མཁན་ཚོ་ལ་ཨིན་ཇི་share འདྲ་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད་ར། འདི་འདྲ་འདྲ་ཅིག་གནང་རོགས་གནང་། ཨ་ནི་གལ་སྲིད་དོགས་འདྲི་འདྲ་དང་ཅིག་མ་ཤེས་པ་ག་རེ་བྱུང་ན་ཡང་ན་ང་གི་ནོར་འཁྲུལ་འདྲ་ཅིག་ག་རེ་བྱས་པ་རེད་ཅིག་ན་ཡང་མཆན་section འདི་ནང་comment section ནང་མཆན་རྒྱབ་རོགས་གྱིས། ཡང་མིན་ན་ང་ཚོ་མང་ཆེ་བ་ཞིག་ངོ་དེབ་ནང་ལ་འབྲེལ་བ་ཡོད་དུས་ཙམ་པོ་ངོ་དེབ་ནང་ལ་ཡང་ང་ལ་འདི་ཡི་གེ་འདྲ་ཞིག་བཏང་ན་འགྲིག་ས་རེད། ངོ་དེབ་ནང་ལ་ཡིན་ན་ཡང་འདི་ངེད་ལ་ཡིན་ངེས་ཐེངས་མ་གཅིག་ཞུས་ཡིན་ར། ཨིན་ཇི་སྒེར་གྱི་ཨིན་ཇི་གི་དྲི་བ་དྲིས་ལན་མེད་པ་བྱས། ཨིན་ཇི་སློབ་ཚན་ཐོག་ལ་ཡིན་ན་ཨིན་ཇི་བྱས་ན་ཡང་འགྲིག་གི་ཡོད། ཨ་ནི་མཆན་འདི་ནང་ད་ང་ཚོ་ག་དུས་ག་རེ་སྐད་ཆ་བཤད་ན་ཡང་འགྲིག་གི་ཡོད་པ་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། རྗེས་མ་ལེ་ཚན་ཞིག་ནང་བསྐྱར་དུ་མཇལ་བའི་རེ་བ་བྱེད་ཀྱི་ཡོད།